བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་8པའི་ཚེས་13དང་། ཕྱི་ལོ་2012ཟླ་བ་9པའི་ཚེས་28གཟའ་པ་སངས་ཀྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རིང་བོད་གཞུང་མང་ལྷ་མི་ཡོངས་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་བསྟར་འབུལ་ཞུས་གནང་ཡོད་པ་རེད། བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་། སྟག་ལུང་རྩེ་ཁྲི་རིན་པོ་ཆེ་མཆོག་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དང་། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་དང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་འབྲུག་ཆེན་རིན་པོ་ཆེ་མཆོག་གི་སྐུ་ཚབ་མཁན་པོ་འཇིགས་མེད་རྡོ་རྗེ་མཆོག་བཅས་ཕེབས་གནང་འདུག་དེ་བཞིན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་། དམིགས་བསལ་ཚོགས་ཆེན་ལ་ཕེབས་པའི་ཚོགས་བཅར་བ་དང་སེར་སྐྱ་མང་ཚོགས་སྟོང་ཕྲག་ཁ་ཤས་ནས་མཉམ་ཞུགས་གནང་འདུག་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་མཎྜལ་ལྗགས་བཤད་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་མཆོག་ནས་མཎྜལ་ཚོམ་བུ་འདེགས་འབུལ་ཞུས་གནང་ཡོད་པ་རེད། ད་རིང་དམིགས་བསལ་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོ་གནང་ཡོད་པ་རེད། ཉིན་མཐའ་མར་ཚོགས་ཆེན་གྱི་སྙན་ཐོ་ཕྱོགས་བསྡོམས་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་མཆོག་རྣམ་གཉིས་ནས་མཇུག་བསྡོམས་གསུང་བཤད་གནང་ཡོད་པ་རེད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་བྱེད་ཕྱོགས་སྐོར་གྱི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་ཐོག་འདིར་རྒྱལ་ཁབ་26ནས་ཚོགས་བཅར་བ་432མཉམ་ཞུགས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ད་རིང་ནས་རྒྱལ་ཁའི་ངང་མཇུག་སྒྲིལ་བ་རེད། དེ་དང་ཕྱོགས་མཚུངས་སང་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བླ་ཆེན་རྣམ་པ་དབུ་བཞུགས་ཀྱིས་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་གནང་རྒྱུ་རེད་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8པ་ཚེས་15རེས་གཟའ་ཉི་མ་རེས་འགྲོགས་ཟླ་སྐར་ཁྲུམས་སྟོད་དང་། ཕྱི་ཟླ་9པའི་ཚེས་30འབྱུང་འཕྲོད་མེ་ཉིན་སྔ་དྲོ་ཕྱག་ཚོད་10དང་སྐར་མ་11བར་ཚེས་ཆ་བཟང་བས་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་ནོར་ལྷ་མཆོད་པ། རབ་ཏུ་བྱུང་བ། ཕོ་བྲང་བཞེངས་པ། རྒྱལ་པོ་དང་དཔོན་པོ་བསྐོ་བཞག་གནང་བ། སྨན་སྦྱོར་བྱེད་པ། དངོས་པོ་ཚུར་ལེན་པ། ཐབ་ཀ་བཅའ་བ། ཁང་པ་སྤོ་བ། ཞིང་ལས་ས་བོན་འདེབས་པ། ཚོང་ལས་གསར་འཛུགས་བཟང་བ་དང་། ལྷག་པར་དུ་དེ་ཉིན་ཡར་ངོའི་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན། འོན་ཀྱང་སྔ་དྲོ་ཕྱག་ཚོད་10དང་སྐར་མ་12ནས་རེས་འགྲོགས་ཟླ་སྐར་ཁྲུམས་སྨད་འབྱུང་འཕྲོད་མེ་ཆུ་ཚེས་ཆ་ཞན་པས་ལས་གཞི་གསར་པ་འགོ་འཛུགས་མི་རུང་། ཡང་སྒོས་དེ་ཉིན་གཉེན་གྱི་གནམ་སྒོ་འཁེལ་བས་གཉེན་སྒྲིག་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8པའི་ཚེས་16རེས་གཟའ་ཟླ་བ་རེས་འགྲོགས་ཟླ་སྐར་ཁྲུམས་སྨད་ཕྱི་ཟླ་10པའི་ཚེས་1འབྱུང་འཕྲོད་ཆུ་ཉིན་ཚེས་ཆ་བཟང་བས་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། སྨན་སྦྱོར་བྱེད་པ། ཚེ་དབང་ཚེ་སྒྲུབ་ཆོ་ག་རབ་གནས་བྱེད་པ། ཀླུ་བསང་ཀླུ་གཏོར། ཚོང་ལས་གསར་འཛུགས། ཞིང་ལས་ས་བོན་འདེབས་པར་བཟང་བ་ཡིན། ཡང་སྒོས་ལོ་རྟགས་ཁྱི་ཡི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བའང་ཡོང་། འོན་ཀྱང་འདི་ཉིན་ཚེས་ཀྱི་ས་བདག་གཟའ་རྒོད་རྒྱུ་བས་བག་མ་གཏོང་ལེན་ལ་ཅུང་ངན་པས་འཛེམ་པ་གནང་དགོས། གལ་ཏེ་དེ་ཉིན་དེ་ལྟར་གནང་དགོས་ཚེ། དེའི་ཟློག་ཐབས་སུ་དར་སྔོན་པོ་འཕྱར་བ་དང་། མར་དཀར་པོའི་གསུར་བཏང་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་འདི་ཉིན་སྔ་དྲོ་ཕྱག་ཚོད་11ནས་དགོང་མོ་ཕྱག་ཚོད་7པ་བར་ཚེས་ཀྱི་ས་བདག་གཟིམ་དཔུང་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་ཕྱོགས་ཏེ་ལས་དོན་རྣམས་འགོ་བཙུགས་མི་རུང་། གལ་ཏེ་ཕྱོགས་དེར་ཞལ་གཟིགས་ཏེ་ལས་དོན་རྣམས་ངེས་པར་དུ་རྩོམ་དགོས་ཚེ་དེའི་ཟློག་ཐབས་སུ་སྤགས་ཀྱི་སྡིག་པའི་སྒོ་ཞིག་བཟོ་བ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་གཟིམ་དཔུང་རྒྱུ་བའི་ཕྱོགས་དེར་འཕྱར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་འདི་ཉིན་མཁའ་ཡི་གནམ་སྒོ་འཁེལ་བས་མཁར་ལས་འགོ་འཛུགས་དང་ཉམས་གསོ་བྱེད་པ། དེ་བཞིན་ཁྱིམ་སྤོ་བར་མི་རུང་བའི་འཛེམ་པ་གནང་དགོས།